གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གི་རྗེས། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ལགས་སོ། ད་འདི། ང་ཚོ་དེ་ཁྲིམས་འཆར་དེ་ནམ་ཡང་ངོས་ལེན་མེད་ཅེས་ད་རེས་ང་ཚོས་མེ་སྲེག་བཏང་གི་ཡོད། བོད་རང་བཙན། བོད་རང་བཙན། རྒྱ་དམར་བོད་ནས། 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 China is a guilty, guilty of genocide. China is a guilty, guilty of genocide. We never expect ethnic unity law. We never accept ethnic unity law. We reject ethnic unity law. Tibetan never accept China's ethnic unity law. བོད་རང་བཙན། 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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། ཞིག་སྤེལ་ཡིན་ན། དེའི་རྒྱུ་མཚན་ལ་བརྟེན་ནས། མྱ་ངན་གཞས་ཞབས་བྲོ་སོགས་བཀག་འགོག་གནང་མི་རུང་བ་དང་། དེ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་འཕྲོད་བསྟེན། བོད་པའི་གཞོན་སྐྱེས་སོགས་ལ་ཧ་ཅང་གལ་ཆེ་ཡིན་པས། དེ་བོད་མུ་མཐུད་ནས་རྒྱུན་འཛིན་གནང་དགོས་པ། ངའི་ལས་འགུལ་དེ་བཟའ་བཏུང་མ་རག་པ་ལ་བརྟེན་ནས་སྤེལ་མེད་པས། ངས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་སྤེལ་ཡོད། ང་ལ་མྱ་ངན་བྱ་དགོས་མེད། གང་བྱེད་དགོས་རེད་ཟེར་ན། ངའི་རེ་བ་དང་འབོད་སྐུལ་གང་ཞུས་ཡོད་པ་དེ་མུ་མཐུད་ནས་གནང་རོགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཞེས་པའི་འབོད་སྒྲ་དང་བཅས་གཞས་ཆེན་རླབས་ཆེན་ཅིག་བཞག་གནང་ཡོད་པ་དགོངས་དོན་ལྟར། ལྷག་པར་འདི་ལོར་རྒྱ་དམར་སྲིད་གཞུང་གིས། Coinciding with the anniversary of the founding of the Chinese Communist Party, presented under the guise of ethnic unity, this law in truth is བོད་གངས་ཅན་ལ་ཆག་སྒོ་ཞིག་དང་མཉམ་དུ་བོད་མི་རིགས་ཀྱི་སྐད་ཡིག་ལ་ཆག་སྒོ་ཞིག་བྱུང་ནས་བོད་ཀྱི་སྐད་ཡིག་ནུབ་ལ་ཉེ་བའི་དུས་འདིར། ཀུན་གཟིགས་པཎ་ཆེན་བཅུ་པ་ཆེན་པོས་གཅེས་པའི་སྐུ་སྲོག་ཀྱང་འབེན་ལ་བཙུགས་ནས་ལོ་རབས་80པའི་ནང་བོད་ཀྱི་སྐད་ཡིག་གི་ཚེ་སྲོག་ལ་གསོན་ཤུགས་ཤིག་སྦྱིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དབྱངས་གསལ་གཉིས་དང་བོད་མི་རིགས་ཀྱི་ཆེད་དུ་སྐུ་སྲོག་ཤོར་ནས། གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་རྣམས་ཀྱིས་དཀའ་བ་ཁྱད་བསད་ཀྱིས་དེ་རིང་གི་བར་དུ་སྐད་ཡིག་འདི་གསོན་པོར་གནས་ཡོད། ཡིན་ན་ཡང་། ད་ལྟ་རང་དབང་ལུང་པར་ཡོད་པའི་བོད་ཀྱི་གཞོན་སྐྱེས་དག་ནི། རང་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་ཆུང་ཞིང་། ཐ་ན་རང་གི་མིང་ཙམ་ཡང་སྐད་ཡིག་གཞན་ཐོག་ནས་བྲིས་པའི་ལུགས་སྲོལ་ངན་པ་ཞིག་སླེབས་འདུག་ད་དུང་གཞིས་ལུས་བོད་རིགས་སྤུན་ཟླ་རྣམས་རྒྱ་དམར་གྱི་གདུག་རྩུབ་འོག་ནས་རང་རིགས་བྱིས་པ་དག་ཀ་ཁ་སྦྱང་བའི་རང་དབང་དེ་ཡང་ཤོར་ཟིན། བོད་ཕྲུག་རྣམས་བཅའ་སྡོད་སློབ་གྲྭར་བཅུག་ནས་ཕ་མ་དང་ཕྲུ་གུའི་བར་ལ་སྐད་སྒྱུར་དགོས་པའི་གནས་ཚུལ་ངན་པ་རང་ཡུལ་གངས་ཅན་ལྗོངས་སུ་འབྱུང་བཞིན་པའི་དུས་འདིར། ངེད་ཅག་རང་དབང་ལུང་པར་ཡོད་པའི་མ་འོངས་བོད་ཀྱི་སོན་རྩ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་འོག་བོད་ཀྱི་སྐད་དང་ཡི་གེ་སྦྱང་རྒྱུའི་གོ་སྐབས་ཡོད་ལ། ད་ལྟ་བོད་ཡིག་སློབ་མཁན་གྱི་དགེ་རྒན་ཡང་ཡོད་པའི་གོ་སྐབས་འདི་བཟུང་ནས་རང་མི་རིགས་ཀྱི་སྐད་ཡིག་སྦྱང་དགོས་པ་ནི་ང་ཚོའི་ལྡོག་ཏུ་མེད་པའི་ལས་འགན་ཞིག་ཡིན། ངས་ལག་ཟུང་ཐལ་མོ་སྦྱར་ནས་བོད་རིགས་གཞོན་ནུ་དག་གིས་བོད་ཡིག་སྦྱོང་རོགས། བོད་ཡིག་ཀློག་རོགས། ང་ཚོའི་སྐད་ཡིག་འདི་ནུབ་ལ་ཉེ་བའི་དུས་སྐབས་ན་སླེབས་འདུག་ང་ཚོ་ནི་རང་ཡུལ་ཁ་བའི་ལྗོངས་ཀྱི་བདག་པོ། མ་འོངས་བོད་ཀྱི་སོན་རྩ་ཡིན། ང་ཚོ་ནི་བོད་ཀྱི་སྐད་ཡིག་ཤི་མ་གསོན་ལས་སྐྱོབ་མཁན་གྱི་སྨན་པ་ཡིན། ང་ཚོ་ནི་བོད་ཡིག་མི་རབས་རྗེས་མར་རྩིས་སྤྲོད་བྱེད་མཁན་གྱི་དགེ་རྒན་ཡིན། ང་ཚོ་ནི་བོད་ཀྱི་སྐད་ཡིག་རིག་གཞུང་དབྱངས་གསལ་སྐྱོབ་མཁན་གྱི་དཔའ་བོ་ཡིན། གསུང་རབ་བཀའ་བསྟན་བརྩིགས་པའི་བོད་ཡིག་འདི་ཤི་དང་གསོན་གྱི་དུར་སར་སླེབས་འདུག་པས། མགོ་ནག་རྩམ་ཟན་བོད་རིགས་ཡོད་དོ་ཅོག་ཅི་ནུས་བོད་ཡིག་ལྷོད་མེད་སྦྱང་བར་མཛོད། རང་ཡུལ་གནས་པའི་བོད་རིགས་གཞོན་ནུ་དག་རང་སྐད་སྦྱང་བའི་རང་དབང་ཡེ་ནས་མེད། རང་དབང་ལུང་པར་ཡོད་པའི་བོད་མི་རྣམས། རང་ནུས་གང་ཡོད་བོད་ཡིག་སྦྱང་བར་མཛོད། སྔ་དུས་བོད་ཡིག་གསུང་རབ་རི་ལྟར་བརྩིགས། ད་ཆ་ཕ་མ་ཕྲུ་གུའི་བར་ན་སྐད་སྒྱུར་དགོས། མ་འོངས་དུས་ན་བོད་ཡིག་མ་བརླག་ཆེད། ང་ཚོས་མ་བརྩོན་སུ་ཡིས་བརྩོན་པར་བྱེད། ད་ལྟ་སྦྱང་རྒྱུའི་གོ་སྐབས་བཟང་པོ་ཡོད། འབད་བརྩོན་བྱེད་སའི་ཁོར་ཡུག་ཡག་པོ་ཡོད། རྗེས་སུ་གོ་སྐབས་ཁོར་ཡུག་མེད་གྱུར་ན། ཉམས་པ་སླར་གསོ་བྱེད་རྒྱུ་ཁག་པོ་ཡིན། སྐུ་ལུས་མཆོད་མེར་ཕུལ་བའི་དཔའ་བོ་རང་བཙན་བློ་དགའ་ལགས། གདུག་རྩུབ་ཅན་གྱི་རྒྱ་ནག་དམར་གཞུང་གིས། བོད་ཀྱི་སྐད་ཡིག་རྩ་མེད་བཟོས་པའི་དུས། དཔའ་བོ་རྣམས་ཀྱིས་རྒྱལ་ཁབ་སྐད་ཡིག་ཆེད། གཅེས་པའི་ལུས་སྲོག་ཡོངས་ཆེད་བློས་བཏང་བྱས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཡིས། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དབུས་སུ་ལངས། བོད་ཀྱི་རྒྱལ་དར་ལྷབ་ལྷབ་གཡོ་བའི་མདུན། མི་རིགས་ཆེད་དུ་རང་ལུས་མཆོད་མེར་ཕུལ། དཔའ་བོས་ཁ་ཆེམས་གསུངས་པ་འདི་ལྟར་ཡིན། ཤ་ཁྲག་གཅིག་གི་སྤུན་ཟླ་མཐུན་སྒྲིལ་དང་། རང་གི་སྐད་ཡིག་རིག་གཞུང་རང་གིས་སྦྱོང་། འདི་ནི་ང་ཚོར་བབས་པའི་ལས་འགན་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ཨ་ནི་དེ་རིང་ང་རང་ད་མ་འོངས་བོད་ཀྱི་སོན་རྩ་ཅིག་ཡིན་པའི་ཆ་ནས་ནི་སྡིངས་ཆ་འདི་སྒང་ལ་ཡ་ལངས་ཡ་དེ་ང་རང་སྤོབས་པ་ཞུ་གི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་དེ་རིང་ང་ཚོ་བོད་མི་ཧ་ལས་པའི་མང་པོ་ཅིག་དེ་ལ་འཛོམས་པ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། བོད་རྒྱལ་ལོ། བོད་ནང་དམྱལ་བ་མི་ཡུལ་དང་མྱང་འདས་པའི་ང་རང་ཚོ་གཞིས་བཞུགས་སྤུན་ཟླ་ཚང་མ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་དེ་རིང་དམིགས་བསལ་གྱི་ད་ཉེ་ཆར་ཕྱི་ཟླ་7པའི་ཚེས་2ལ་རྒྱལ་གཅེས་དཔའ་བོ་ད་ང་ཚོ་ནམ་རྒྱུན་འཐབ་གྲོགས་གཅིག་པ་ཡིན་དུས་ང་ཚོ་ཨ་ཕོ་ལ་ལབ་བསྡད་དགོས་ད། ཨ་ཕོ་ཁོ་རང་གིས་སྐུ་ལུས་མེ་མཆོད་ཕུལ་བྱས་ནས་ཨ་ནི་སྐུ་ལུས་མེར་སྲེག་ལ་བཏང་བྱས་ནས་ང་ཚོས་སྐུ་ལུས་མེ་མཆོད་ཕུལ་ལབ་ན་ཡང་འདི་རྒྱ་ནག་གཞུང་གིས་ང་ཚོའི་འདི་ཆོས་ཕྱོགས་ཀྱི་བྱ་བ་རེད་ལབ་ནས་ཡང་ཁ་གཡར་བྱེད་ཀྱི་ཉེན་ཁ་ཞུ་གི་བྱས་འདི་ངེས་པར་དུ་ང་ཚོ་འདི་སྐུ་ལུས་མེར་སྲེག་གནང་བ་རེད་ལབ་ནས་ངེས་པར་དུ་ཞུ་དགོས་ཀྱི་འདུག་དེ་འདྲས་ཅིག་བྱས། ཨ་ནི་སྤྱིར་བཏང་ད་རྒྱལ་གཅེས་དཔའ་བོ་ཁོ་རང་ང་ཚོ་འཐབ་གྲོགས་གཅིག་པ་རེད། ནམ་ཞག་རྒྱུན་དུ་ང་ཚོ་བཀའ་མོལ་རེད། ད་སྤྱིར་བཏང་ག་འདྲས་ཅིག་བཤད་བསྡད་ན་འཐབ་རྩོད་སྒང་ལ་མ་གཏོགས་གཞན་པ་གིས་དམིགས་བསལ་བཤད་ཡ་ཡོད་མ་རེད། ཡང་ན་འཐབ་རྩོད་རེད། ཡང་ན་སྒོར་གཞས། སྒོར་གཞས་འཁྲབ་ག་འགྲོ་ལབ་ཡ་རེད། ཡང་ན་སྐད་འབོད་རྒྱག་ག་འགྲོ། གནས་སྟངས་འདི་གཉིས་མ་གཏོགས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། འདི་ག་རེ་ལབ་ན་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་འགན་འཁྱེར་དགོས་ཀྱི་འདུག་ལབ། ཉེ་ཆར་ཁོ་རང་གི་ཁ་ཆེམས་ནང་གསལ་བ་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ནང་ཡོད་ཀྱོག་གི་བོད་རིགས་ཆ་ཚང་གི་མི་རེ་ངོ་རེ་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ག་རེ་བྱེད་ཐུབ་དགོས་ན་བྱེད་དགོས་ཀྱི་འདུག་དམིགས་བསལ་གྱི་བཙན་བྱོལ་ནང་ཡོད་ཀྱོག་གི་ཆ་ཚང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་དེ་ངེས་པར་དུ་ང་རང་ཚོ་དེ་བོད་རིགས་ཡོད་དོ་ཅོག་ཆ་ཚང་གིས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་དཔའ་བོ་ཁོ་རང་གིས་སོ་སོའི་རྒྱལ་ཁབ་ཆེད་དུ་སོ་སོ་རང་སྲོག་བློས་ཐུབ་པ་དང་ང་ཚོས་གཅིག་སྒྲིལ་བྱེད་མ་ཐུབ་ཡ་དེ་འདྲ་ནམ་ཡང་ཡོང་མ་རེད། དེ་ཙམ་པ་ལ་ངེས་པར་དུ་དཔའ་བོ་གི་ཁ་ཆེམས་གཞི་བཞག་ཐོག་ནས་ང་རང་ཚོ་བོད་རིགས་ཡོད་རྫོགས་སོ་སོའི་འགན་སོ་སོས་འཁྱེར་བའི་ཐོག་ནས་སོ་སོའི་འཐབ་རྩོད་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་ཨ་ནི་ཉེ་ཆར་ནམ་རྒྱུན་ཁ་སང་ང་ཨ་རི་བྱང་ཨ་རི་ལ་གཞོན་ནུའི་གི་ལས་དོན་ཅིག་པ་བཅར་ཡ་བྱུང་སོང་། དེའི་སྐབས་ལ་དམ་པ་ཁོང་རང་ང་ཚོ་མཇལ་འཕྲད་བྱུང་སོང་། ཁོ་རང་ང་གནམ་ཐང་ལེན་ག་ཡི་ཁོ་རང་རང་སླེབས་སོང་། དེ་དུས་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་འཐབ་རྩོད་ཀྱི་སྐད་ཆ་མ་གཏོགས་ཅི་ཡང་ཡོད་མ་རེད། ད་ཁྱེད་ཚོ་ཁ་སང་གཞོན་ནུ་གི་ཞྭ་མོ་ནག་པོ་གོམ་བགྲོད་ཡག་པོ་ཞུ་གི་བྱས་སོང་། ད་བསྟོད་བསྔགས་བཏང་། ད་ཡིན་ནའི་ང་ཚོ་ཁོ་རང་དཔེ་མི་སྲིད་འུ་ཐུག་སྟེ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱིས་ང་ཚོའི་འགན་འཁྱེར་དགོས་ཀྱི་འདུག་ང་ཚོའི་འཐབ་རྩོད་སྒང་ལ་ཤུགས་རྒྱབ་དགོས་ཀྱི་འདུག་ལབ་དཔེ་མི་སྲིད་སྐད་ཆ་ཤུགས་ཆེན་པོ་བཤད་གནང་གི་འདུག་ད་ཡིན་ནའང་དེ་སྐབས་དང་དུས་ཀྱི་དུས་ཚོད་དེ་སྐབས་ལ་ཁོ་རང་གིས་འདི་འདྲའི་སྐུ་ལུས་མེ་མཆོད་ཕུལ་སྐུ་ལུས་མེར་སྲེག་གནང་གི་ཡོད་པ་ང་ཚོ་སུས་མཁྱེན་གྱི་རེད། ད་དེ་ཡིན་ནའི་ཁོ་རང་གི་ཆོད་སེམས་དང་བློ་སེམས་ཅིག་ཡོད་རེད་བ། སོ་སོའི་རྒྱལ་ཁབ་ཆེད་དུ་ལས་ཀ་བྱེད་ཀྱི་ཡིན། རྒྱལ་ཁབ་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་མི་རིགས་དམིགས་བསལ་གྱི་བཙན་བྱོལ་ནང་ཡོད་ཀྱང་ང་ཚོ་འགན་འཁྱེར་དགོས་ཀྱི་ལ་དཔེ་མི་སྲིད་ཤུགས་ཆེན་པོ་གསུངས་གནང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་རིང་སྡིངས་ཆ་འདིའི་ཐོག་ནས་ངས་བོད་རིགས་ཡོད་དོ་ཅོག་ཆ་ཚང་ལ་སོ་སོའི་འགན་སོ་སོས་འཁྱེར་དགོས་ཀྱི་འདུག་ལབ་ནས་ཞུ་ཡས་གཅིག་ཡིན། གཉིས་པ་དེ་ད་ད་རིང་ད་ལྟ་ཕྱི་ཟླ་7པའི་ཚེས་2ལ་དཔའ་བོ་ཁོ་རང་གིས་རང་ལུས་མེར་སྲེག་བཏང་བྱས་ནས་རྒྱ་ནག་གཞུང་ལ་བརྡ་ལན་དཔེ་མི་སྲིད་གསལ་བོ་ཅིག་རྒྱ་ནག་གཞུང་གིས་ནམ་ཞག་རྒྱུན་དུ་བཤད་དེ་ང་ཚོའི་བོད་པའི་སྐུ་ལུས་མེ་མཆོད་ཕུལ་མཁན་དེ་ཚོ་ཁོ་རང་ཚོ་ནང་གི་དཀའ་ངལ་ཡོད་རེད། ཁོ་རང་ཁ་ཤས་སྨྱོན་པ་རེད། ཁོ་རང་སེམས་པ་བརྟན་པོ་ཡོད་མ་རེད་ལབ་ཡ་དེ་ཆ་ཚང་ཅིག་ད་རིང་ཁོ་རང་གི་ཞལ་ཆེམས་དང་གཞི་བཞག་གི་ཐོག་ནས་ཁོ་རང་གི་རང་ལུས་མེར་སྲེག་དེ་འདུག་ད་ལྟ་ང་ཚོས་བརྙན་གཟིགས་ཡ་ཡོད་རེད། ཚང་མས་གཟིགས་ཡོད་ཀྱི་རེད། བརྙན་ནང་ལོགས་ལ་ཁོ་རང་འདུག་བོད་རྒྱལ་དར་ལག་པ་ལ་གནམ་ལ་འཕྱར་བྱས་ནས་འཁྱེར་འགྲོ་བའི་སྐབས་ལ་ཟུར་ལ་བཙུགས། བཙུགས་མ་ཐག་ཏུ་སོ་སོའི་སྐུ་ལུས་མེ་མཆོད་སྐུ་ལུས་མེར་སྲེག་འདུག་བཏང་བ་དང་། སོ་སོའི་གི་རྒྱལ་ཁབ་ལ་རྒྱལ་དར་ལ་གུས་བརྩི་བྱེད་བྱས་ནས་ཕར་ཟུར་ལ་འགྲོ་ཡ། དེ་ནས་ཕ་ཡུལ་ནས་མོ་ཊ་གི་སྐད་རྒྱབ་དུས་རྒྱབ་ལོགས་བཤིག་ཡ། དེ་ཚོ་ཚང་མ་འདུག་ས་དེ་ན་དཔའ་བོ་གཅིག་གིས་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཆོད་སེམས་བརྟན་པོ་ཡོད་པ་དེ་དཔེ་མི་སྲིད་མངོན་སུམ་དོད་པོ་རེད། མཐའ་མ་ཁོ་རང་ད་འདུག་མེ་ཚང་མ་ཚིག་འགྲོ་བའི་སྐབས་ལ་མཐའ་མ་དེ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐུ་ཕྱག་འཚལ་བ་ནང་བཞིན་གྱི་རྣམ་འགྱུར་ཅིག་སྟོན་བྱས་ནས། ཡང་ཁ་ཤས་ཀྱིས་དྲན་གྱི་ཡོད་ཀྱི་རེད། ད་ཁོ་རང་རིག་སོང་། ཡིན་ནའི་འདུག་ད་དུས་ཙང་ཁོ་རང་གིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་པའི་སྒང་ལ་བཤད་དགོས་འདུག་ལ་རྣམ་འགྱུར་དེ་སྐུ་ཕྱག་འཚལ་བའི་ཐོག་མཐའ་མ་འདུག་ས་ལ་འདུག་རིག་འགྲོ་ཡ། དེ་ཚོ་ཆ་ཚང་འདུག་ལྟ་ཡོང་དུས་ཙམ་པ་ལ་ང་ཚོའི་བོད་པའི་མི་གི་བློ་སྟོབས་རེད། སེམས་ཤུགས་རེད། ལྷག་བསམ་རེད། རྒྱལ་ཁབ་ཆེད་དུ་ལ་བྱེད་ཐུབ་ཀྱི་ཡོད་པ་དེ་དཔེ་མི་སྲིད་གསལ་བོ་སྟོན་སོང་། རྒྱ་ནག་གཞུང་ལ་ད་ལྟ་བར་དུ་འཁྱོག་བཤད་བྱེད་དེ་ཡ། ང་ཚོའི་བོད་སྐུ་ལུས་མེ་མཆོད་ག་ཚོད་བཏང་ཡོད་ན་ཚང་མས་སོ་སོའི་རྒྱལ་ཁབ་ཆེད་དུ་བཏང་ཡོད་པ་དེ་དཔེ་མི་སྲིད་མངོན་སུམ་དོད་པོ་མཚོན་སོང་། དེ་ཙམ་པ་ལ་རྒྱ་ནག་གཞུང་ལ་ངེས་པར་དུ་སྐུ་ལུས་མེ་མཆོད་ཕུལ་མཁན་ཆ་ཚང་གིས་འགན་བཞེས་དགོས་ཀྱི་རེད། བོད་ལ་རང་བཙན་སྤྲད་དགོས་ཀྱི་རེད་ལབ་ནས་ད་རིང་འདི་སྡིངས་ཆ་ཐོག་ནས་ཞུ་འདོད་བྱུང་སོང་། མཐའ་མ་དེ་ད་ང་རང་ཚོ་དེ་ན་ཡོད་རྒྱུ་ཆ་ཚང་བོད་རིགས་ཆ་ཚང་དེ་རིང་འདི་དཔེ་མི་སྲིད་མང་པོ་འཛོམས་ཤག་ཨ་ནི་འདི་ལ་སྤྱིར་བཏང་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཀྱི་མ་རེད། ང་ཚོ་ཆ་ཚང་འགན་རེད་དེ། དེ་ང་ཚོ་བོད་པ་ཡིན་དུས་ཙམ་པ་ལ་སོ་སོའི་ཤ་ལུས་རུས་གསུམ་གྲུབ་བཞག་པའི་བོད་པ་རེད། ཆོལ་གསུམ་གཅིག་སྒྲིལ་གྱི་རེད། དེ་ཙམ་པ་སོ་སོའི་འགན་སོ་སོ་ཁྱབ་ད་རིང་འདུག་མང་པོ་ཞུ་གི་ཅིག་སླེབས་ཤག་དེ་ལ་ངས་གུས་བརྩི་ཞུ་ཡས་ཡིན། ཐུགས་རྗེ་ཆེ་ཞུ་ཡས་ཀྱི་ང་ལ་བློ་ཁོག་ཡང་མི་འདུག་ངས་འདང་གི་ཡང་མི་འདུག་ཡིན་ནའི་དེ་རིང་དེ་འདུག་གདུང་སེམས་མཉམ་སྐྱེད་ཀྱི་ང་ཚོའི་གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་འདི་ལ་ཏོག་ཙམ་མཉམ་ཞུགས་གནང་བ་དེ་ལ་ངས་ཚང་མ་ལ་གུས་བརྩི་ཞུ་ཡོད། མཐའ་དོན་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཞིང་བོད་ཀྱི་རྒྱལ་ཁབ་མྱུར་ནས་མྱུར་དུ་རང་བཙན་ཐོབ་པའི་སྨོན་འདུན་བཅས། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། སྔོན་ལ་ད་ལྟ་འདི་ཚོགས་པ་ལྔ་གི་བསྒྲགས་གཏམ་རེད། ད་ག་ནང་བཞིན་ད་ལྟ་འདི་སློབ་ཕྲུག་གི་ཁོ་རང་གི་སྙན་ངག་གྱེར་འདོན་རེད། ད་ག་ནང་བཞིན་གཞོན་ནུའི་ཚོགས་གཙོའི་གི་བཀའ་སློབ་རེད། དེ་ཚོའི་ནང་ལོགས་ནས་མ་མཁྱེན་པ་ག་གེ་ཡོད་མ་རེད་བསམ་གྱི་འདུག་གཅིག་ད་ཡིན་མིན་ཡིན་ནའང་ད་རེས་དེ་འཛོམས་ཆེན་པོ་ཞིག་སོང་ཙང་ལྷག་པར་དུ་ད་ལྟ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་འདི་ཡིན་དུས་ངས་ང་རང་ཚོའི་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡང་སྡོམ་ཞིག་བརྒྱབ་བྱས་ཨ་ནི་ཚིག་ཁ་ཤས་ཞུས་པ་ཡིན་ན་འདི་ང་ཚོ་གཞོན་སྐྱེས་ཚོ་གི་སེམས་ནང་ལ་ཉར་བསྡད་ཡོད་རེད་བསམ་བསམ་ཞིག་དྲན་གྱི་འདུག་ཡིན་མིན་ནས་རྩ་བའི་མི་གཞོན་སྐྱེས་དེ་ཚོ་ཕ་མ་བཟང་པོའི་བུ་ཕྲུག་ཡིན་པའི་རྟགས་དེ་གིས་དེ་རིང་འདིར་འཐབ་རྩོད་ནང་སླེབས་ཡོད་རེད། སྤུ་གུ་ཆུང་ཆུང་དེ་ཚོ་ནས་གོམ་པ་བརྒྱབ་ནས་ཡོང་གི་ཡོད་རེད། ཕ་མས་ཁྲིད་ཡོང་གི་ཡོད་རེད། དེ་ཚོ་ང་ཚོའི་མི་རབས་ནས་མི་རབས་ལ་མར་མཐུད་བྱས་སོ་སོའི་གི་ད་གང་དང་ག་སོ་རེད་མར་བརྒྱུད་སྤྲོད་བྱས་ཆོག་ར། འཐབ་རྩོད་བརྒྱུད་སྤྲོད་བྱེད་ཡ། ཁྱིམ་ཚང་གི་རྒྱུ་ནོར་བརྒྱུད་སྤྲོད་བྱེད་ཀྱི་ཡོད་པ་ནང་བཞིན་ང་རང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་དེ་ཡང་བརྒྱུད་སྤྲོད་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ང་ཚོ་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ང་ཚོའི་འཐབ་རྩོད་བརླག་པ་རེད། དེ་ཉིན་མོ་དེ་ནས་བྱས་བྱས་མི་རབས་བརྗེ་པོ་ཐེབས་འགྲོ་དུས་འཐབ་རྩོད་བརླག་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་དེ་རིང་གཞོན་སྐྱེས་མང་པོ་ཞིག་ཕེབས་བསྡད་ཡོད་པ་སོང་ཙང་ངས་ཚིག་གཅིག་ཁ་ཤས་ཀྱི་སྒོ་ནས་ཨ་ནི་སྡོམ་གཅིག་བརྒྱབ། གཞུག་གུ་དེ་ལ་ཡང་འབོད་སྐུལ་གཅིག་གཉིས་ཞུ་དགོས་བསམ་བསྡད་ཡོད་རེད་བ། ད་སྡོམ་དེ་སྤྱི་ལོ་1949་ནས་བྱས་བྱས་59་བྱས་ནས་1987་བར་དུ། དུས་རབས་གཅིག་རེད། འཐབ་རྩོད་ཀྱི་དུས་རབས་གཅིག་དེའི་ནང་ལོགས་ང་ཚོ་59་གི་ད་གྱེན་ལངས་ལ་སོགས་པ། དེ་ནས་60་རེ་གྲངས་ཀྱི་ཨ་ནི་འཇབ་དམག་གི་དུས་རབས་ལ་སོགས་པ། ད་མི་ས་ཡ་གཅིག་དང་འབུམ་གཉིས་ལྷག་ཙམ་ཅིག་དུས་མིན་ལ་ད་གང་ཟག་རྐྱེན་འདས་ཕྱིན་པ། རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་འོག་ལ་ཡང་དགོན་པ་6000་ལྷག་ཙམ་ཞིག་གཏོར་སྐྱོན་ཕྱིན་པ། ད་ག་ནང་བཞིན་བོད་ཀྱི་ཨ་ནི་རི་ཆུ་ཆུ་གསུམ་གྱི་ལ་སོགས་པ་གཏེར་ཁ་མང་པོ་ཞིག་རྒྱ་ནག་གཞུང་ལ་དབོར་འདྲེན་བྱས་པ། དེ་ལ་བརྟེན་ནས་ད་གང་ལྟར་བོད་འདི་ཅིག་ཧ་ལམ་མ་སོང་ན་བས་ཅིག་ག་གེ་མེད་མགྱོགས་བྱེད་པ། རྩིབ་རུས་སྐམ་པོ་གཅིག་པོ་ལྷག་བསྡད་མགྱོགས་སུ་རེད། སེམས་ཅན་དུ་མ་སོང་ན་རྩིབ་རུས་སྐམ་པོ་གཅིག་པོ་ལྷག་བསྡད་མགྱོགས་སུ་རེད་ཅེས། ད་ནང་ལོགས་བལྟས་ནས་ཆོས་དང་རིག་གཞུང་ཡིན་བསྟན་ཡ་མེད་མགྱོགས། ཕྱི་ལོགས་ལ་ཡིན་བྱས་ནས་ཨ་ནི་ཅིག་སྐྱེ་དངོས་རྩི་ཤིང་ལ་སོགས་པ་དེ་ཚོ་མེད་པ་ཆགས་ཡ། ད་དེ་འདྲའི་གི་ཐོག་ནས་བོད་དེ་གང་ལྟར་ཕྱི་ནང་གཉིས་ཀྱི་ཐོག་ནས་1959་ནས་བྱས་དུས་ད་ལྟ་བར་དུ་པགས་པ་བཤུས་དང་བཤུ་བཞིན་པ་ཞིག་རེད། ཡིན་པ་ཡིན་ནའང་། ཡིན་པ་ཡིན་ནའང་། འཐབ་རྩོད་དེ་འདྲའི་ཅིག་རྒྱུན་གཅིག་གི་འོག་ནས་མི་རབས་གཉིས་པ་དེ་གིས་1987་ཕྱི་ཟླ་9་པའི་ཚེས་པ་27་ལ་མི་རབས་གཉིས་པས་ཀྱི་མེ་ལྕེ་སྤར་ཡག་འགོ་བཙུགས་པ་རེད། དུས་ད་ལྟ་བར་དུ་མེ་ལྕེ་འབར་བསྡད་ཀྱི་ཡོད་རེད། 87་9་པའི་27་ནས་བྱས་བྱས་2007་གྱི་ཕྱི་ཟླ་9་པའི་27་བར་དུ་ལོ་ངོ་20འི་ནང་ལོགས་ལ། ལོ་ངོ་20འི་ནང་ལོགས་ལ་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ལོགས་ལ་ཡང་འཐབ་རྩོད་རབ་དང་རིམ་པ་1000་ལྷག་ཙམ་བྱས་ཡོད་རེད། ཡི་གེ་སྦྱར་ཡག་ལ་སོགས་པ། འབོད་སྒྲ་རྒྱག་ཡག་ལ་སོགས་པ། རང་ལུས་མེར་སྲེག་བཏང་ཡག་ལ་སོགས་པ། རེད་བ། ད་གང་ལྟར་དེ་འདྲས་བྱས་ནས་དེའི་འོག་ནས་མི་སྟོང་ཕྲག་བདུན་བརྒྱད་ཅིག་བཙོན་ཁང་ནང་ལ་འདྲ་མིན་བཙོན་ཁང་འདྲ་མིན་ནང་ལོགས་ལ་ཁ་ཤས་ཉི་མ་གཅིག་ཡིན་པའི་ནའི་རེད། ཁ་ཤས་ལོ་10་15་ཡིན་པའི་ནའི་རེད། གང་ལྟར་བཙོན་ཁང་འདྲ་མིན་ནང་ལོགས་དང་དུས་ཚོད་འདྲ་མིན་ནང་ལོགས་ལ་ཡང་མི་སྟོང་ཕྲག་བདུན་བརྒྱད་ཅིག་གིས་བཙོན་ཁང་ནང་དཀའ་སྡུག་མྱངས་ཡོད་རེད། མི་1000་ལྷག་ཙམ་ཅིག་དམར་གསོད་བཏང་ཡོད་རེད། སྐད་འབོད་སྐབས། ད་ག་ནང་བཞིན་བཙོན་ཁང་ནང་དཔེར་ན་89་སྤྱི་ཟླ་5་པའི་ཚེས་པ་1་དང་5་པའི་ཚེས་པ་4འི་སྐབས་ལ་གྲྭ་བཞི་བཙོན་ཁང་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་རང་ཤི་རྒྱག་རྒྱུ་འཁེལ་ཡོད་རེད། ཁ་ཤས་སྡུག་གསོད་བཏང་ཡོད་རེད་བཙོན་ཁང་ནང་ལོགས་ལ། དེ་གི་འཐབ་རྩོད་རིམ་པ་གཅིག་རེད། དེ་ང་ཚོ་གཅིག་དྲན་དགོས་ཀྱི་ཡོད་རེད་ད། དེ་ནས་འཐབ་རྩོད་རིམ་པ་གཉིས་པ་དེ་ས་བྱི་ཞི་རྒོལ་ཆེན་མོ་དེ་རེད། 2008་ནས་བྱས་བྱས་དུས་ད་ལྟ་བར་དུ། ཡང་བསྐྱར་ད་འཐབ་རྩོད་རིམ་པ་གསུམ་པ་དེ་རེད་དེ། འཐབ་རྩོད་རིམ་པ་གསུམ་པའི་ནང་ལོགས་ནས་2008་ཀྱི་འཐབ་རྩོད་ནང་ལོགས་བོད་ས་ཁྱོན་ཡོངས་ལ་སྤྱི་ཟླ་3་པའི་ཚེས་པ་10། ལྷག་པར་དུ་སྤྱི་ཟླ་3་པའི་ཚེས་པ་14་དེ་གནད་འགག་ཆེ་ཤོས་དེ་རེད། ཡིན་ན་རྒྱ་ནག་གཞུང་གིས་3་པའི་ཚེས་པ་10་ཁྱོན་ནས་ལབ་ཀྱི་ཡོད་མ་རེད། གསར་འགྱུར་ནང་ལོགས་ལ་14་དེ་གཅིག་པོ་ལབ་ཀྱི་ཡོད་རེད། བོད་ཀྱི་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་3་པའི་10་ལ་འདི་ནས་རྡ་རམ་ས་ལ་ནས་སྐད་འབོད་འགོ་བཙུགས་པ་དང་ཕ་གིའི་བོད་ཀྱི་རྒྱལ་ས་ལྷ་ས་ལ་སྐད་འབོད་འགོ་བཙུགས་པ་དུས་མཉམ་རེད། དངོས་གནས་བྱས་པ་ཡིན་ན། ང་ཚོ་བོད་ཕྱི་ནང་གཉིས་ཀྱི་ཐོག་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཐོག་ལ་ཡང་རྩོད་དགོས་ཡོད་པ་དེ་གསལ་པོ་བསྟན་པ་རེད། དེ་ནས་དེ་ང་ཚོའི་སེམས་ལ་གཅིག་ཉར་དགོས་རེད་བསམ་གྱི་འདུག་དེ་གི་འཐབ་རྩོད་ནང་ལོགས་ལ་མི་8000་ལྷག་ཙམ་ཞིག་བཙོན་ཁང་ལ་ཚུད་ཡོད་རེད། 6000་གཡས་གཡོན་ཅིག་ད་གང་ལྟར་གར་སོང་ཆ་མེད་ཕྱིན་པ་རེད་གསུང་གི་ཡོད་རེད། གང་ལྟར་བསྟན་ཡ་ཡོད་མ་རེད་གསུང་གི་ཡོད་རེད། གང་ལྟར་དམར་གསོད་བཏང་བཞག་པ་རེད། སོ་ཤི་ལ་མ་ཤི་ལ་མི་དྲག་རྒྱབ་སྐྱོར་ཡོད་རེད། སྟོད་ལུང་བདེ་ཆེན་རྫོང་གི་གདོང་དཀར་གྲོང་ཚོའི་ཉེ་འདབས་ཀྱི་ཁང་པ་གཅིག་གི་ནང་ལོགས་ལ་ཡང་མི་གྲོངས། མི་ཤི་ལ་མ་ཤི་ལ་ཨ་ནི་དེ་འདྲས་རྦད་དེ་མེ་སྲེག་བཏང་བྱས་ཕྱི་ལོགས་མིའི་སྐད་ཆ་གོ་དུས་ནང་ལོགས་ལ་ནི་རྦད་དེ་ཨ་ཚ་དང་ཨ་ར་ཟེར་བའི་སྐད་གོ་གི་འདུག་ཟེར་གི་གང་ལྟར་དེ་འདྲའི་འོག་ནས་མེ་སྲེག་ཐེབས་ཡོད་རེད། དམར་གསོད་བཏང་ཡོད་རེད། དེ་ནས་2009་ལ་གྲྭ་བཀྲ་བྷེ་ནས་བྱས་བྱས་ཅིག་གི་ཨ་ནི་རང་ལུས་མེར་སྲེག་བཏང་ཡག་འགོ་བཙུགས་པ་རེད། ཁྱོན་ཡོངས་བསྡོམས་ནས་159་ད་ལྟ་བར་དུ་བོད་ནང་ལ་འདི་བཏང་ཡོད་རེད། རང་ལུས་མེར་སྲེག་ད་འདི་ང་ཚོའི་འཐབ་རྩོད་བརྒྱུད་རིམ་བཞི་པ་དེ་རེད། རང་ལུས་མེར་སྲེག་དེ། བྱས་ཙང་དེ་ཡོད་དུས་ང་ཚོའི་གཞོན་སྐྱེས་ཚོ་གིས། རྒན་པ་ཚོ་གིས་གཞོན་སྐྱེས་ཚོ་ལ་མར་བརྒྱུད་སྤྲོད་བྱེད་པའི་སྐབས་ལ་59་ནས་བྱས་བྱས་ཅིག་གི་ད་ལྟ་བར་དུ་དེ་རིང་བར་དུ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་རེད། བཤད་དགོས་ཀྱི་ཡོད་རེད། བྲིས་དགོས་ཀྱི་ཡོད་རེད། མ་གཏོགས་ཀྱི་ང་ཚོའི་འཐབ་རྩོད་དེ་མཚམས་མཚམས་ཚེར་མ་སྐམ་པོ་ལ་མེ་བརྒྱབ་པ་ནང་བཞིན་བྱས་ཁོབ་ཁོབ་ལ་ཡ་གཅིག་འབར་དེ་སྐབས་འཕྲལ་སྐབས་འཕྲལ་གྱི་དུས་ཚོད་དེ་གཅིག་པོ་གླེང་བཞག་གི་འདུག་བ། དཔེར་ན་ད་བར་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་རང་ལུས་མེར་སྲེག་འདུག་དེའི་གོང་གི་1959་ནས་བྱས་བྱས་60་གྲངས་ལྷག་པར་དུ་ཤོ་སྟར་ལོ་གསུམ་ནང་ལོགས་ལ་རྒྱ་དམག་ག་ཚོད་བརྒྱབ་ཡོད་རེད། 1972 73 དེ་ཚོ་ནང་ལ་དེ་ཚོ་ཚང་མ་འཐབ་རྩོད་རེད། དེ་ཚོ་ང་ཚོ་བརླག་རྒྱུ་ཡོད་མ་རེད། བྱས་ཙང་དེ་ཚོ་མ་བརླག་ཡ་ཆེད་དུ་ང་ཚོ་མི་རབས་ལ་བརྒྱུད་སྤྲད་དགོས་ཀྱི་འདུག་ཟེར་བྱས་ངས་སྡོམ་བརྒྱབ་ཡ་དེ་དོན་ཚན་དེ་ཡིན། དེ་ང་ཚོས་མཁྱེན་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ལས་གཉིས་པ་དེ་ལ་ད་ད་ལྟའི་ང་ཚོ་སྐབས་སུ་བབས་པའི་དེ་རིང་གི་ལས་འགུལ་དེ་རྒྱ་ནག་གཞུང་གིས་སྤྱི་ཟླ་7་པའི་ཚེས་1་ལ་ལག་ལེན་བསྟར་ཡག་གི་ཁྲིམས་བཅས་ནས་ལག་ལེན་བསྟར་ཡག་གི་ད་བྱས་པ་ཡིན་ས་དེ་མི་རིགས་མཐུན་སྒྲིལ་ག་རེ་མི་རིགས་མཐུན་སྒྲིལ་ཡར་རྒྱས་གོང་འཕེལ་ཚིག་སྙན་པོ་ཞེ་པོ་ཅིག་ཡོད་རེད། ལག་ལེན་དེ་ལོ་ཁ་ཤས་སྔོན་ནས་བསྟར་ཚར་རེད། ཁྲིམས་ལ་གལ་སྲིད་གཞི་ནས་མར་གཏན་འབེབས་བྱས་རེད། ལག་ལེན་དངོས་གནས་འགོ་བཙུགས་ཚར་བ་རེད། ལོ་མང་པོ་ཕྱིན་ཚར་རེད་ལག་ལེན་བསྟར་ནས། མི་རིགས་རྩ་མེད་བཏང་ཡག་ཆེད་དུ་བོད་མིའི་སྐྱེ་སྒོ་བཀག་ཡོད་རེད། ཆོས་དང་རིག་གཞུང་མེད་པ་བཟོ་ཡག་ཆེད་དུ་སློབ་གྲྭའི་ནང་ལ་བོད་ཡིག་ཚད་ལྡན་བསླབ་ཀྱི་ཡོད་མ་རེད། སྤུ་གུ་འཛིན་གྲྭ་ལྔ་པ་ནས་སྤུ་གུ་མང་པོ་ཅིག་མར་རྒྱ་ནག་ལ་མར་སློབ་ཚན་ཁྲིད་འགྲོ་གི་ཡོད་རེད། གཏན་འཇགས་སློབ་གྲྭ་བཟོ་གི་ཡོད་རེད། དེ་ཚོའི་ནང་ལ་བོད་སྐད་བོད་ཡིག་རྒྱབ་ཆོག་གི་ཡོད་མ་རེད། ཁྲིམས་ནང་ལ་གཞི་ནས་ཐོན་ཡོང་གི་ཡོད་རེད། ལག་ལེན་དངོས་གནས་བསྟར་ཚར་བ་རེད། ད་ལྟ་བོད་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་བོད་སྐད་ཧྲ་ཏག་ཏག་བཤད་མཁན་ཉུང་ཉུང་ཆགས་བསྡད་ཡོད་རེད། དེ་རྒྱ་ནག་གཞུང་གི་ཁྲིམས་རེད། དཔེར་ན་སྤྲུལ་སྐུ་ངོས་འཛིན་བྱེད་ཡག་ལམ་ལུགས་ཀྱི་ཁྲིམས་དེ་2007་ལོ་ལ་མར་ཐོན་པ་རེད། ལག་ལེན་བསྟར་ཡག་དེ་པཎ་ཆེན་རིན་པོ་ཆེའི་གོ་གནས་བྱས་བསྟར་ཚར་བ་རེད། རྒྱ་ནག་གཞུང་ཁོ་རང་ཚོས་གཏན་འབེབས་བྱས་ཏེ། དེ་ལྟར་ང་ཚོ་དེ་དུས་ཀ་ནམ་ཞག་རྒྱུན་དུ་ནས་དོ་སྣང་བྱེད་དགོས་དེ་རྒྱ་ནག་གཞུང་གིས་ལག་ལེན་ག་དུས་བསྟར་གི་འདུག་ཁྲིམས་ག་དུས་བཟོ་གི་འདུག་ཁྲིམས་བཟོས་བྱས་གཏན་འབེབས་བྱས་དུས་ག་ལ་ལག་ལེན་བསྟར་བྱས་མི་ཕ་གིར་འཕྲོ་བརླག་འགྲོ་དགོས་ཡ་དེ་འགྲོ་ག་ད་ཅ་ལག་མ་སོང་ན་བེད་སྤྱོད་མེད་པ་ཚང་མ་བཟོས་ཚར་དེ་དུས་ག་ལ། དེ་གཅིག་རེད། བྱས་ཙང་ད་དེ་འདྲས་ཡིན་ན་ད་ང་ཚོས་ག་རེ་ཆོག་རེད། རྒྱ་ནག་གཞུང་གིས་བོད་ཀྱི་བོད་མི་ག་ད་སྤུ་གུ་ལ་སྐྱེ་ཆོག་གི་མི་འདུག་སྐྱེ་སྒོ་བཀག་གི་འདུག་ཆོས་དང་རིག་གཞུང་བདག་སྤྲོད་བྱེད་ཆོག་གི་མི་འདུག་བོད་ཀྱི་བོད་ཡིག་བསླབ་ཀྱི་མི་འདུག་དགོན་པ་གྲྭ་ཚང་ནང་ལོ་18་མེད་སྟབས་ཨ་ནི་གྲྭ་པ་བྱེད་ཆོག་གི་མི་འདུག་དགོན་པ་ཁག་ལ་ཡང་གྲྭ་པ་གི་མཚན་གཞི་བཟོ་གི་འདུག་ཁ་ནས་ཆོས་དད་རང་མོས་ཡོད། འགྲོ་བ་མིའི་ཐོབ་ཐང་ཡོད། གཅིག་ཡོད། དམག་ཡོད། ལྷག་པར་དུ་ཨ་ནི་རྦད་དེ་གྲངས་ཉུང་མི་རིགས་ལ་དམིགས་བསལ་གྱི་ཐོབ་ཐང་ཡོད་བཤད་ཀྱི་ཡོད་རེད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་དང་བཅས་པ་དེ་དེ་རྩ་མེད་བཏང་གི་ཡོད་རེད། དེ་འདྲ་ཡིན་ན་ད་ང་ཚོ་འདི་ནས་སྐད་འབོད་བརྒྱབ་ནས་ཕན་གྱི་རེད་པས། དེ་ཙམ་ཕན་གྱི་མ་རེད། སྙིང་ནད་སངས་ཙམ་ཙམ་ཞིག་རེད། དངོས་གནས་བྱས་ན་ང་ཚོས་ག་རེ་ཆོག་རེད། ཁྱིམ་ཚང་ནས་འགོ་བཙུགས་ནས། ཁྱིམ་ཚང་ནས་འགོ་བཙུགས་བྱས། སློབ་གྲྭ་ནས་འགོ་བཙུགས་བྱས། སོ་སོའི་སྤུ་གུ་ལ་བོད་ཡིག་བསླབ་དགོས་རེད། བོད་སྐད་བཤད་དགོས་རེད། རེད་བ། དེ་ང་ཚོས་རྒྱ་ནག་གཞུང་ལ་ཁ་གཏད་རེད་དེ། ཡིན་གཅིག་མིན་གཅིག་གི་སྐད་འབོད་རྒྱབ་ཁྲོམ་གཞུང་ལ་ཐོན་དགོས་མ་རེད། དེ་འཐབ་རྩོད་དེ་ལ། སོ་སོ་ཁྱིམ་ཚང་ནང་ལ་བྱས་བཞག་གི་འཐབ་རྩོད་ཅིག་རེད། སྤུ་གུ་མང་ཙམ་སྐྱེ་དགོས་ཀྱི་ཡོད་རེད། རེད་བ། འཚོ་བའི་དཀའ་ངལ་ཡོད་མ་རེད། དེ་རིང་ཁ་སང་འདྲ་པོ་བྱས་ན་སྤུ་གུ་གང་སྐྱེས་པ་དེ་དེ་དབྱིན་ཇིའི་སློབ་གྲྭ་བཏང་རྒྱུ་ཡོད་མ་རེད། མ་འོངས་པའི་མི་ཚེ་ཐུང་ཐུང་ཅིག་གི་མདུན་ལམ་གྱི་ཆེད་དུ་སྤུ་གུ་དབྱིན་ཇིའི་སློབ་གྲྭ་བཏང་མཁན་ག་ཚོད་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་ནས་བོད་པའི་སློབ་གྲྭ་ལོགས་སུ་ལ་བརྒྱབ་པ་རེད། ཡིན་ནའང་སྤུ་གུ་མང་པོ་ཞེ་པོ་ཅིག་སྐབས་དེ་དུས་བཏང་འདུག་ཨ། དབྱིན་ཇིའི་སློབ་གྲྭ་ལ་ཡང་གནས་སྐབས་ཐུང་ཐུང་ཅིག་གི་མིག་གི་མདུན་གྱི་གནས་ཚུལ་ཐུང་ཐུང་ཅིག་བསམ་བློ་བཏང་བྱས། རྒྱ་ནག་གཞུང་གིས་རྐང་བཙུགས་ནས་བོད་ཀྱི་ཆོས་དང་རིག་གཞུང་སྦྱང་ཡ་མེད་པ་བཟོ་ཡག་ཆེད་དུ་ད་སློབ་གྲྭ་ལོགས་ཀ་བཙུགས། གཏན་འཇགས་སློབ་གྲྭ་ཟེར་དེ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ག་ལ་ང་ཚོས་དེའི་ཐོག་ལ་ཡང་ སོ་སོ་སོའི་གི་འགན་འཁྱེར་བྱས་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་སོགས་པ། སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་སོགས་པ། དེ་ཚོའི་ཐོག་ལ་འགན་འཁྱེར་དགོས་འདུག་ཟེར་བྱས་དེ་གཅིག་ཞུ་ཡ་དེ་ཡིན། ད་དེ་ནས་གསུམ་པ་དེ་ལ། གསུམ་པ་དེ་ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རེད། ད་རྩ་བའི་ཞལ་ཆེམས་ནང་ལོགས་ལ་ཡ་ཚང་མས་ཧ་གོ་ཡོད་རེད། ཞལ་ཆེམས་ཚང་མས་མཇལ་ཡོད་རེད། རེད་བ། ཡིན་མིན་ཡིན་ནའང་། ང་རང་ཚོ་ང་འདྲ་བོ་བྱས་ན་ཁོང་གིས་ཞལ་ཆེམས་གནང་བ་ནང་བཞིན་ང་ཚོ་བོད་རྒྱ་ཆེའི་མི་མང་ལྷག་པར་དུ་ང་ཚོ་མི་མང་ཉམ་ཆུང་གིས་དུས་ནམ་ཡང་བླུག་གི་རེད་བསམ་གྱི་མི་འདུག་དེ་ཞལ་ཆེམས་དེ། དེ་རིང་གི་ང་ཚོ་སྐད་འབོད་འདི་ལྟ་བུ་དཔེ་མཚོན་གཅིག་རེད་དེ། རེད་བ། དཔེ་མཚོན་དེ་རེད། ཡིན་པས་ན་ཁོ་རང་གི་ཞལ་ཆེམས་དེ་འོས་བསྡུ་ནས་ཡང་ལངས་བསྡད་མཁན་གྱི་མི་རེ་ཟུང་གིས་སོ་སོའི་འོས་ཀྱི་ཐོབ་ཐང་གི་ཆེད་དུ་ཨ་ན་ང་ཚོའི་ནང་ལོགས་ལ་དཀྲུག་ཤིང་སླེབས་དགོས་དེ་ང་ཚོ་ཡིད་གཟབ་བྱེད་དགོས་ན་དེ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བརླག་ཡ་དེ་དེ་ནས་བརླག་གི་ཡོད་རེད། དམངས་གཙོ་ཁ་ལ་ཁྱེར་ནས་འོས་ཀྱི་ཐོབ་ཐང་གི་ཆེད་དུ་ཨ་ནི་ལུང་ཚན་བྱེ་བྲག་པ་བེད་སྤྱོད་བཏང་། རྒྱལ་ཁབ་ལས་ལུང་ཚན་གལ་ཆེ། གཟའ་འབྱོར་བ་འོ་དེ་བྱས་བྱས་ཨ་ནི་ལངས་ཡོང་གི་ཡོད་རེད་བ། ང་ཚོ་ད་ལྟ་བར་དུ་དཀའ་ངལ་དེ་རེད་བ། དྲང་པོ་བཤད་པ་ཡིན་ན། ར་གཅིག་བྱས་ན་ངའི་སྐད་ཆ་ནོར་ཡོད་ཀྱི་རེད། ཡིན་ནའང་ནོར་ཡོད་ན་ང་རང་མཐོང་ཚུལ་དེ་ཡིན། རེད་བ། ང་རང་གི་མཐོང་ཚུལ་ང་ཚོ་ལ་ད་ལྟ་ཅིག་གསལ་ཁ་ཅིག་གལ་ཡོད་པ་ཡིན་ན་རེད་ད། ང་ཚོ་ལ་གསལ་ཁ་ཅིག་གལ་ཡོད་པ་ཡིན་ན་ང་རང་ཚོའི་ནང་ལོགས་ལ་ཡ་གསལ་ཁ་དེ་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་མར་གནང་བཞག་རྒྱུ་དེ་བེད་སྤྱོད་ལོག་པ་ཕྱིན་པའི་ལྟ་བུ་ཅིག་འོག་ནས་རེད་བ། འོས་ལ་ལངས་མཁན་ཚོ་ང་ཚོ་ཁ་སང་ང་ཚོ་བུད་མེད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཞུ་ཡ་བྱུང་། ང་རང་ཚོ་འོས་ནས་ལངས་རྒྱུ་ཅིག་རེད་ད། ང་རང་ཚོས་རྡོག་རྩ་གཅིག་སྒྲིལ་མ་བྱས་པ་ཡིན་ན་ང་ཚོ་མི་མང་ལ་ག་འདྲས་བཤད་དགོས་རེད། རེད་བ། འོས་ལ་ལངས་མཁན་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་ཡིན་ན་མི་མང་གི་ཀོ་ཐག་ལུས་ཡོད་མ་རེད། ག་དུས་ཡིན་ནའི་ཀོ་ཐག་ལུས་ཡོད་མ་རེད། མི་མང་གི་གོ་ས་ཐོན་གྱི་རེད། རྒྱུ་ཐོན་ཤོག་ཟེར་ན་རྒྱུ་ཐོན་གྱི་རེད། མི་ཐོན་ཤོག་ཟེར་ན་མི་ཐོན་གྱི་རེད། ད་59ནས་བྱས་ད་ལྟ་བར་དུ་ཐོན་ཐོན་པ་རེད། མ་འོངས་པ་ཡིན་ནའི་ཐོན་གྱི་རེད་ང་ཚོས། བྱས་ཙང་དེའི་ཐོག་ལ་ཡང་ང་རང་ཚོ་ཚང་མ་ལོག་གི་རེད་བ། རྒྱལ་ཁབ་དང་ལུང་ཚན་ག་རེ་གལ་ཆེ་གི་རེད། རེད་བ། དེ་དགོངས་པ་བཞེས་དགོས་འདུག་དེ་བཞེས་བྱས་ང་ཚོ་ལག་ལེན་ཞིག་བསྟར་བ་ཡིན་ན་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའམ་མེ་མཆོད་ཕུལ་བ་དེ་དོན་སྙིང་ལྡན་པ་རེད། ད་གྲུབ་འབྲས་ཐོན་པ་རེད། ཁོང་ལ་སོགས་པ་ད་ལྟ་བར་དུ་1959ནས་ད་ལྟ་བར་དུ་མི་ས་ཡ་གཅིག་དང་འབུམ་གཉིས་དང་ཁྲི་ལྔ་ལྷག་ཙམ་ཅིག་གིས་རང་ལུས་མེར་སྲེག་བཏང་པ་དེ་ཤི་དུར་ཁུང་ནས་བལྟས་པ་ཡིན་ན་འགྲིག་ཤག་བསམ་ས་ཡོང་གི་རེད། དེ་རིང་ང་ཚོ་ལ་ཡ། གལ་སྲིད་དེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་དེ་སྐད་འབོད་ཁྱུག་ཏུ་ཡོང་སྐད་འབོད་ཞིག་བརྒྱབ། རྐང་པ་ན་གི་བཤད་ཁ་ཤས་ལོག་ཡི་ཚར་སོང་དང་དེ་ནས་རེད་བ། ཁ་ཤས་སྒོམ་མེད་ཐུབ་ཀྱི་ཡོད་མ་རེད། ཁྱུག་ཏུ་བྱས་སྒོམ་ཐུབ་ཀྱི་ཡོད་མ་རེད། ཕེབས་པ་དེ་ཡག་པོ་རེད། ཡིན་ནའང་སྒོམ་ཐུབ་ཀྱི་རེད། བློ་དགའ་ལགས་ཀྱིས་མེ་སྤར་ནས་ག་ཚོད་སྒོམ་ཐུབ་སོང་། རེད་བ། དེ་ཚོ་ཡང་ང་ཚོ་དགོངས་པ་བཞེས་བྱས་མདོར་བསྡུས་ན། མདོར་བསྡུས་ན། བོད་རྒྱ་ཆེའི་མི་མང་། གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་ལ་ཡང་ང་ཚོས་ཆུད་ཟོས་རྒྱུ་ཡོད་མ་རེད། ད་ག་ནང་བཞིན། བོད་ནང་ལོགས་ལ་ཡང་གྲྭ་བཀྲ་བྷེ་ནས་བྱས་བྱས་དེ་གའི་མི་59གིས་རང་ལུས་མེར་སྲེག་བཏང་པ་དེ་གའི་ལྷག་བསམ་ལ་ཡང་ང་ཚོས་ཆུད་ཟོས་རྒྱུ་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བྱས་བྱས་དེ་རིང་རང་བཙན་བློ་དགའ་ལགས་བར་དུ་གི་མི་11གིས་རང་ལུས་མེར་སྲེག་བཏང་པ་དེ་གའི་སྙིང་སྟོབས་ལ་ང་ཚོས་ཆུད་ཟོས་རྒྱུ་ཡོད་མ་རེད། འོ་དེ་རེད། དེ་བྱས་པའི་ཐོག་ནས་ང་ཚོས་ཤར་བསྐྱོད་དེ་ག་རེ་བྱེད་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་དགོངས་པ། ཁོང་གི་ལམ་སྟོན་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ང་ཚོས་ཤར་བསྐྱོད་བྱེད་དགོས་རེད། ང་ཚོའི་མདུན་ལ་འོད་ཟེར་ལྡན་པའི་ལམ་ཞིག་སླེབས་ཀྱི་རེད། ཐམས་ཅད་མ་གཏོགས་ཅིག་གིས་དེ་ཚང་མས་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་མཐའ་མ་དེ་ཨ་ནི་རྒན་ངག་དབང་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་གངས་ཕྲུག་ཕེབས་མི་རྣམ་པ་ལ་ཨ་ནི་སི་ཊི་ཧར་གྱི་ཆུ་དང་མང་པོ་ཅིག་སྦྱིན་བདག་ཐད་ནས་ཆུ་དེ་ཚོ་སྤྲད་ཤག་ཨ་ནི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར། ད་ནང་བཞིན་གྱི་སི་ཊི་ཧར་ཁོ་རང་ཚོ་ཚོགས་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་ནས་རྣམ་པ་ཚོ་ད་དེ་རིང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ཨ་ནི་སྐུ་ལུས་མེར་སྲེག་བཏང་ནས། ད་གདུང་སེམས་མཉམ་སྐྱེད་བྱས་ནས་མི་མང་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ཡག་པོ་ཞེ་པོ་རེད་ཞུ་ཡ་ཡིན། ངས་ཅིག་ད་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་དགོས་ན་དེ་ཞིག་ཤི་ཡ་སྲིད་དང་ང་ཚོ་ཞུ་བསྡད་ཟེར་ཁ་མི་འདུག་ཡིན་པས་ན་ང་ཚོ་ཚང་མ་གི་འགན་ཡོད་པའི་ཐོག་ནས་ལས་འགན་ཡོད་པའི་ཐོག་ནས་དེ་རིང་གཅིག་པོ་མ་ཡིན་པ་ནང་ཤག་བརྒྱུད་ནས་ཁོང་གིས་གསུངས་དེ་ཡ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་དེ་ཡ། བོད་རང་བཙན་གྱི་ཆེད་དུ་དཀའ་ལས་རྒྱག་དགོས་གསུང་ཡ་དེ་མི་ཐོག་ནས་རྣམ་པ་ཚོ་གི་སེམས་པ་ནང་ལ་ཉར་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་ཕེབས་བསྡད་མཁན་ཨ་ནི་མི་མང་རྣམ་པ་རེད། གྲྭ་བཙུན་རྣམ་པ་རེད། ཨ་ནི་གཞུང་ཞབས་ལས་བྱེད་རྣམ་པ་རེད། ཨ་ནི་ཚང་མ་ལ་ད་བཀའ་དྲིན་ཆེ། ཨ་ནི་མ་འོངས་པ་ཡིན་པས་ན་ཚང་མ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་དེ་ཚང་ལ་ཆེ་ཞུ་ཡ་ཡིན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ད་ལྟ་གསལ་བསྒྲགས་ཅིག་ཞུ་ཡ་ཡོད་ཟེར་དེ་སྐུ་མཁྱེན། ཨ་ནི་བཀྲ་ཤིས་དར་རྒྱས་ལགས་ཕེབས་རོགས་བྱེད། ཐུགས་རྗེ་ཆེ།